ཉི་མ་ལགས། ལོ། ད་ངས་ཁ་སང་ནས་དུས་ཚོད་རིང་པོ་ཞེ་པོ་ཅིག་རིང་ག་ཁྱེད་རང་འཚོལ་ག་ཐེངས་ཁ་ཤས་ཡོང་པ་ཡིན་ནའི་ཁྱེད་རང་རྩ་ནས་བཞུགས་མཁན་མི་འདུག་ག་རེ་གནང་གི་བཞུགས་ཡོད་ལགས། རྒན་ལགས་ཞུ་ཆོག་དེ་ཤ་ངས་རྒན་ཡོལ་བྱས་ནང་ལ་བསྡད་བྱས་དུས་ཚོད་འཕྲོ་བརླག་ཁྱོན་ནས་བཏང་མེད། ཨོ། ག་རེ་གནང་གི། སློབ་སྦྱོང་བྱས་བྱས། སློབ་སྦྱོང་། ཨོ་ཨིན་ཇི་སྦྱངས་ནས། ཨིན་ཇི་སྦྱངས་ནས་ད། རྩོམ་ཡིག་རྩོམ་ཡིག་ཨོ་ད་དེ་དཔེ་ཡག་པོ་ཞེ་པོ་བྱུང་སོང་། ངས་དེ་རིང་ཁ་སང་ཡི་གེ་དེ་ལ་ཉམས་ཞིབ་བྱེད་ཀྱི་པ་ག་ཡིན། ཨ་ལས། དེ་རིང་ངས་ཉམས་ཞིབ་བྱས་པའི་ཡི་གེ་དེ་མར་རེ་རེ་བྱས་ཁྱེད་རང་ཞུ་གི་ཡིན། ཨ་ལས་ནི། ཁྱེད་རང་དེ་རེ་རེ་བྱས་རྩོམ་ཅིག་སྐྱོན་རོགས་གནང་ཞུ་དུས། ང་རྩོམ་རྒྱབ་ས། ཨོ་ཧ་ཡོ། མ་གཞི་བྱས་ན་ནམ་རྒྱུན་ང་རང་ང་རང་བལྟས་ཏེ་ཡང་ང་རང་ཨོ་ཟེར་ཞིག་ཨོ་ཙི་ཡིན་ནི་མེད་ཟེར་རེད། ཡིན་ནའི་མཐོང་དེ་སེམས་སུ་ངའི་ནང་ལ་ཁྱད་པར་ཅན་མང་པོ་ཞིག་ཕེབས་འདུག་ང་ཏི་ ག་གེ་ནི་མ་རེད། ངས་ཁྱེད་རང་ནོར་སོང་ནི་ངས་ལྷན་རྒྱས་ཚོ་དགོངས་འགལ་མེད་པ་ཞུ་ཆོག་བྱས་ན་ཡོང་ང་ཡོང་ཡིན་ད་ཡིན་ད། ལོ་ལོ་ལོ། ཨ་ནི་ཡིན་ད། ཏང་ནི་རྩོམ་ཡག་པོ་ཞུ། ལོ་ལོ། ཞུ་ཡིན་ད། ལོ་ཟེར། ཟེར་ཨ། ཨ་མའི་འབག་སྐུ་རྐུ་མ་བརྐུས། ཐུབ་བསྟན་ལགས་ཀྱིས་གཙང་མ་བཟོས། ཨ་ཁྱི་འུ་ཨི་ཨི་ཨི། ཨི་དང་ཨ་ར་མཆོད་ཤེས་ན་ལུས་ལ་ཕན་པའི་སྨན་ཡང་རེད། ཨ་ཞབས་ཀྱུ་ཨུ་ཨུ་ཨུ། ཨུ་ཚུགས་ཞབས་དག་བརྒྱབ་ཚར་ན་གློ་དང་མཆིན་པ་སེལ་ཤོག་ཨ་འགྲེང་བུ་ཨེ་ཨེ་ཨེ། ཨེམ་ཆི་སྨན་ཁུག་སྒེར་ཚང་བྱས་ནད་པའི་འབག་སྐུ་མྱང་རྒྱུ་རེད། ཨ་ན་རོ་ཨོ་མ་ཨོམ་ཨོམ་ཨོམ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཞག་ཐེ་ཚིག་ན། རྣམ་རྟོག་འདི་དེ་ག་བ་ཡ་རེད། ཡག་པོ་བྱུང་མ་སོང་། མ་རེད་མ་རེད་མ་རེད། དངོས་གནས་ཁྱེད་རང་གི་རྩོམ་ད་ཡག་པོ་ཞེ་པོ་བྱུང་ཡག་པོ་འདུག་ཨོ། དེ་དེ་དེ་རིང་ད་ག་ཨོ་ལ་མ་ལ་རྒྱག་བྱས་ཤག་ཨོ་ལ་མ་ལ་ཨོ་ཀྱེ་དེ་དུས་འདི་ལས་ཡག་ཅིག་སྐྱོན། ཨ་ཙི་གོ་ཚོད་ཤེས། ད་ལྟ་རྒན་ལགས་ཁྱེད་རང་གིས་ཡི་གེ་ཅིག་ཉམས་ཞིབ་གནང་གི་ཡོད་པ། རེད་རེད་པ། ངས་བལྟས་ན་ཕལ་ཆེར་དེ་ཀ་མད་30་ཐམ་པའི་ནང་གི་ཡི་གེ་ཨ་ཟེར་དེ་འདྲ་རེད། ཨོ་ད་ག་རང་རེད། ང་ཚོ་བོད་ཀྱི་སྐད་ཡིག་ནི་ཆ་ཚང་བ་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པའི་སྒྲ་སྦྱོར་གྱི་ཡི་གེ་ཞིག་ཆགས་ཏེ་སྒྲ་སྦྱོར་གྱི་གཞུང་ལུགས་གཏིང་ཟབ་པ་དང་རྗོད་བྱེད་ཀྱི་ནུས་པ་ཆེན་པོ་ཡོད་ཙང་། ངས་བོད་ཡིག་ཀ་མད་30འི་ནང་ནས་ཡི་གེ་ཨ་དེ་ལ་ཞིབ་འཇུག་བྱས་ཡོད་པ། ད་འོ་ན་ཀ་མད་30འི་ནང་ནས་ཨ་གཅིག་པོར་ཞིབ་འཇུག་གནང་དགོས་དོན་དེ་ག་རེ་ཡིན་ན། ཁྱེད་རང་ཟེར། ཡི་གེ་ཨ་ཡིག་དེ་ནི་ཀ་མད་30འི་ནང་གི་རྩ་བ་ཞིག་རེད། ཨ་ལས། ཡི་གེ་ཤེས་པར་སྒོ་ཕྱེ་ན་ཨ་ནི་ཡི་གེ་ཀུན་གྱི་མ་ཡིན་ནོ། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་ཡིན་གསུངས། དངོས་གནས་ཡི་གེ་ཨ་ཟེར་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། ད་རང་རེད། ད་དུང་ཡི་གེ་ཨ་ཡིག་དེ་མིང་ཚིག་ཁ་ཤས་དང་ཚིགས་བཅད་ཁ་ཤས་སྔོན་དུ་སྦྱར་བ་ཡིན་ན། ཨ་ལས། གོ་དོན་དེ་བས་མང་། ཡོང་བ་ཡོང་བ་ཡོང་བ། ད་འོ་ན་རྒན་ལགས་ཁྱེད་རང་གིས་དཔེ་ཞིག་བཞག་བྱས་དེ་ངོ་སྤྲོད་ཞིག་གནང་གནང་། དཔེ་བཞག་བྱས། དེ་རེད་དེ་རེད། ངས་ཨ་ཡོད་པའི་དྲི་བ་བཏོན་སོང་། ཁྱེད་རང་ང་ཨ་ཡོད་པའི་ལན་སྐྱོན་འདུག་ག་རེ། ཁྱེད་རང་གི་དྲི་བ་དེ་ནི་ངས་ལན་སྐྱོན་འདུག་ངས་སྐྱོན་མ་ཐུབ་ག་རེ་རེད། ག་རེ་ཡིན། དཔེ་བཞག་ཚེ། མི་ང་ཡང་དུས་རྒྱུན་དེ་ལས་དེ་ཨ་རང་བྱུང་སེམས་དཔའ་ཟེར་ཅིག་ལྷན་རྒྱས་སུ་དང་ང་ཚོ་མི་མང་ལ་བཟོ་ལྟ་དེ་ཨ་རང་བྱུང་སེམས་དཔའ་འདྲ་པོ་འདུག་གས་ལོ། ངས་ནི་ཁྱད་མཚར་ཐུག་གི་འདུག་ཨ། ཁྱད་མཚར་ག་རེ་རེད། ལ། ངས་ནི་ལམ་ཁ་རྒྱ་ལམ་སུམ་མདོ་སྒང་དུ་གཡུག་བཞག་པའི་ལུས་ཀྱི་བཟོ་ཞིག་འདུག་གོ་དེ། ཁྱེད་རང་མི་ལ་མིང་འདོགས་རྒྱག་མ་རེད་ཡ། ཁྱེད་རང་དྲི་བ་བཏོན་ན་ངས་ལན་རྒྱབ་ཆོག་རང་ལན་རྒྱབ། ངས་ལན་རྒྱབ། ཡོང་ང་ཡོང་ང་། ཨ་ཡོད་པའི་ལན་རྒྱབ། ཨ་ཡོད་པའི་ལན་རྒྱབ་ཆོག་ལྟ་བ་ན་ཡིན་ད། ཨ་མ་ལགས། ཨ་ད་ལགས། རང་ཨ་ད་ལགས་ཟེར་ག་ཟེར་བ་རེད། ཡ་འདི་ཁོ་རང་ག་ཅིག་མི་འདུག་ཨ། ང་ཚོ་བ་བ་ལ་འཇུག་གི་ཧུའེ་རི་ཚོས་སོ་སོའི་པཱ་ལགས་ལ་ཡ་པཱ་ལགས་གསུང་གི་མ་རེད། ཨ་ད་ལགས་གསུང་གི་རེད། ཨ་ད་ལགས། བྱས་ཙང་མགོ་ད་ག་ཨ་འདུག་ཨ། ཨ་ད་ལགས། ཨ་ཁུ་ལགས། ཨ་ཞང་ལགས། ཨ་ནེ་ལགས། ཨ་ཡེ་ལགས། ཨ་ཡེ་ལགས་ཟེར་ག་ཟེར་བ་རེད། དེ་ཤ་ང་ཚོ་ལྷ་ས་ནང་ལ་ཡ་རྨོ་ལགས་དགུང་ལོ་བགྲེས་པོ་དེ་དག་གི་རྒྱ་མོ་བལྟས་བལྟས་ལ་ཨ་ཡེ་དང་ཨ་ཡེ་གསུང་ག་ཟེར་གི་རེད། ཨ་ཁུ་སྤྱི་དཔོན། ཨ་ཁུ་ཁྲོ་ཐུང་། ཨ་ཁུ་སྟོན་པ། དུག་ཏག་ཏག་ག་རེ་དུག་ཏག་ཏག་ག་ཟེར། མ་རེད་མ་རེད། ཨ་ཡེ་བའི་ལས་གོ། ཨ་ཡེ་བའི་ཨ་ལི་ཏག་ཏག་མི་འདུག་ཨ་ཇོ་ཐུབ་བསྟན། ཨ་ཡོང་གོ་ག་ར། ག་ཟེར་རེད། ང་ཟེར་གོ་རེད། མ་རེད། ཡག་རེད་ལབ་ཉོན་ཡིན། ཡག་ག་རེད། ཡག་ག་རེད། ཨ་ཡོད་ནང་གི་ད་ཡོད། མ་འདའ་ཅིག་གི། ཨ་བོ་མི་དམངས། ཨ་ཡ་ལོ། ཨ་ཡ་ལོ། ཨ་ཡ་སི་བུ། ཨ་ཡ་སི་བུ། ཤེས་རྒྱ་ཨམ་ཀྲུང་། རྡོ་རྗེ་ཁ་ལུ། ག་རེ་རྡོ་རྗེ་ཁ་ལུ་ཟེར། ཨ་ཡེ་བའི་ལས་གོ། རྡོ་རྗེ་ཨམ་ལུ་ཨམ་ལུ་ཨ་དང་རྡོ་རྗེ། མི་དམངས་ལ་ཨང་གོ། ཐུ་ད་ལ་ཨའི། ས་རི་ས་རི་ས་རི་ས་རི། ཨ་ཆུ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 ། དེ་འདྲའི་མི་དམངས་ལགས་ཀྱི་རྣམ་འགྱུར་དེ་དྲང་ང་ལ་ཨ། ཨ་ཙི་ཙི་ཙི། ད་ག་ར་བུ་ཐུ་ད་ལ་དམིགས་བསལ་ཚ་ལ། ཁྱེད་རང་དེ་ཡིན་སྲིད་དང་ངའི་ཏིང་མ་དེ་གུ་གུ་ཏུ་ཅི་ཆགས་འདུག་ག་པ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 ། ད་ག་ར་བུ་དོག་ཏུ་ཆགས་ལ། ཁ་ཁ་ད་ཡིན་ན་མི་དམངས་ལགས་ཀྱི་བེད་འཛིན་གུ་ལུ་ག་ཡིན་གུ་འདུག་ཨ་ཙི། ཅི་འདྲ་ཞིག་ལ་ཕན་པོ་ཞིབ་ཞིབ་ལ། ཨ་ལས་ལོ་དེ་ཚོ་ཡ་ང་རང་རྒྱབ་རྟགས་ཨ་ཅན་གོ་ཨེ་ཀ་ཡོད་རེད། ཁྱེད་རང་རྒྱབ་རྟགས་ཨེ་ཀ། ཨོ་ད་ཆ་ཡུག་ཆེ་དུས། ཏང་དེ་ཆགས་ས། བསམ་ལ་ངས་ཁྱེད་རང་ལ་ཨ་ཡོད་པའི་ཚིགས་བཅད་ཀྱི་དྲི་བ་ཞིག་འོ་ད་ཚིགས་བཅད་མ་མིང་བཅས་སུ་ནས་སུ་ཅི། དེ་རེད་དེ་རེད། ཡིན་ད། ལགས་སོ། མཇལ་དར་ཨ་ཤི་ཀ་ཚང་ལྷན་རྒྱས་ཚོ་ལ་འབུལ་ཡོད། མཇལ་དར་རིང་པོ་མེད་དེ་ང་རའི་སེམས་པ་ཚོས་ཡོད། ཤིང་ཏོག་ཨ་མའི་ཞལ་ཏོག་ལྷན་རྒྱས་ཚོ་ལ་ཕུལ་ཡོད། ཤིང་ཏོག་ཨ་མ་མི་དགོས་འགྱིག་ཅིག་རེ་བྱུང་ན་འགྲིག་པ། མཆོད་ཆང་ཨ་ཞིམ་རྒུན་འབྲུམ་ལྷན་རྒྱས་ཚོ་ལ་བཀྱགས་ཡོད། ཨ་རག་བི་ཤུ་མ་གཏོགས་མཆོད་ཆང་མཆོད་མཁན་མི་འདུག་ལ། ཨ་ཅག་ཡིད་འཕྲོག་ལྷ་མོའི་ཞལ་རས་མཇལ་འདོད་འདུག་ཀྱང་། ཨམ་ཆོས་ཧ་རི་ནག་པོའི་སྣ་ཁུག་འདི་ལ་ཞིག་ཡིན། ཨ་ཞེ་ལགས་ཀྱི་ཁོག་པ་ད་ཞེ་ལགས་ཀྱིས་བརྒྱངས་སོང་། ང་རའི་ཨ་ཅེའི་ཁོག་པ་ཐུབ་བསྟན་ལགས་ཀྱིས་བརྒྱངས་སོང་། ཨེབ་སར་རྟ་ལས་མགྱོགས་ག་གཞུག་གུ་ལུག་ལས་ཐུང་བ། ཨེབ་སར་མ་ཡོང་གོང་ནས་སྤང་གུ་སྤང་རྐྱང་བཟོས་ཆོག་ལ། ཨོ་ག་རེ། ད་འོ་ནི་ཆགས་ས། ལ་ལ། གཤམ་ལ་ངས་ཁྱེད་རང་ལ་ཨ་མེད་པའི་དྲི་བ་བཅུག་གི་ཡིན། ཁྱེད་རང་ང་ཡང་བསྐྱར་ཨ་ཡོད་པའི་ལན་སྐྱོན་འདུག་འདུག་ཁྱེད་རང་གི་ཨ་མེད་པའི་དྲི་བ་འདུག་ངས་ཨ་ཡོད་པའི་ལན་གྱིས། ཡོང་ང་ཡོང་ང་ཡོང་ང་། གལ་ཏེ་རྒན་ལགས་ཁྱེད་རང་ཞལ་ནས་ཡི་གེ་ཨ་ཟེར་ཚིག་ཅིག་ཐོན་སོང་ན། ཁྱེད་རང་ག་ཆེ་སུ་ལྡན་ངེས། ག་རེ་ཞིག་ཟེར་ན། ལྷན་རྒྱས་ཚང་མས་གསན་སོང་ན། ང་ཚོའི་རྒན་ལགས་ཞལ་ནས་ཡི་གེ་ཨ་ཟེར་ཚིག་ཅིག་ཐོན་པ་ད་ག་གསུང་བཤད་གནང་དགོས་ཡིན། ཨོ་བཤད་གནང་དགོས། འགྲིག་རེད་འགྲིག་རེད། གལ་སྲིད་ཁྱེད་རང་ཞལ་ནས་ཨ་ཐོན་མ་སོང་ན་ཁ་ཅིག་གཅིག་པ་གཅིག་རྐྱང་ཡིན། གཅིག་པ་གཅིག་རྐྱང་། གསུང་བཤད་གནང་གི་རེད་པ། ལགས་ཡིན་ལགས་ཡིན་ལགས་ཡིན། ཨོ་ད་འོ་ནི་ཡིན་ད། ལགས་སོ། ཨ་ཡོད་པའི་ལན་ད། ལགས་སོ། ཨ་མེད་པ་ད། ཨོ་ལགས་སོ། བུ་མི་མ་ལགས། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ངའི་ཨ་བ་མི་མ་ལགས། ཨ་བ་མི་མ་ལགས། མགོ་ད་ག་ཨ་དང་ཨ། ཁྱེད་རང་ཕྱག་ལས་ག་པར་བྱེད་ཀྱི་ཡོད། ཨ་བོ། ཨ་བོ། ཁྱེད་རང་བཞུགས་ས་ག་པར་བཞུགས་ཀྱི་ཡོད། ཨ་ནེ་ཚ་གུ་ན་ལ་ཡ། ཁོ་མོ་ན། མ་རེད་པ། ཨ་ནེ་ཚ་གུ་ཁྲིད་ད་ར་གོ་ལི་གེ་ན་དེ་ག་ཞིག་ཁྱེད་རང་ནང་སྤུ་གུ་ག་ཚོད་ཡོད། ངའི་ལ་ལ། ཨབ་ཕྲུག་གཅིག་དང་ཕྱེད་ཀ་གཅིག་ཕྱེད་ཀ་ག་ཚོད། ངའི་ཨབ་ཕྲུག་རྒན་པ་དེ་ད་ལོ་ལོ་གཅིག་ཏག་ཏག་རེད། ཨ་ནི། ཆུང་དེ་ཕལ་ཆེར་ལོ་གཅིག་སླེབས་མེད་འགྲོ། ཡང་ཅིག་ངོ་སྟེར་ཞིག་མ་འདོན་རོགས་མ་བྱེད། ཁྱེད་རང་ཞལ་ལག་ག་པར་མཉེས་པོ་ཡོད། ཨ་ཤོམ་དག་ཚོད་ཀྱིན་ཏེ་ཨ་ཤོམ། ཁྱེད་རང་ཀོ་རྩེ་ག་པར་མཉེས་པོ། ཨ་ཅེ་ལྷ་མོ། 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 ཁྱེད་རང་གཟིགས་མོ་ག་པར་མཉེས་པོ་ཡོད། གཟིགས་མོ། ཨ་ཅེ་ལྷ་མོ། རྩེད་མོ་རྩེ་དུས་ཨབ་ཏོ། ལྟད་མོ་ལྟ་དུས་ཨ་ཅེ་ལྷ་མོ། ཁྱེད་རང་ཞེ་དྲག་ག་པར་མཉེས་པོ་ཡོད། ཨ་ཅེ་མ་ལགས། ཁྱེད་རང་ནང་བུ་མོ་ག་ཚོད་ཡོད། ངའི་ནང་ལ་ཨ་ཅེ་བཞི། ག་རེ། ཁོ་རང་ནང་ལ་ཨ་ཅེ། ཁྱེད་རང་ནང་ལ་ག་རེ་བྱེད་ཡོད། ག་རེ་གསུངས་པ་མུ་མཐུད་གསུངས་དང་གསུངས་དང་། ཁྱེད་རང་ནང་ལ་ག་རེ་བྱེད་ཡོད་ཟེར་བ་རེད་ལ། ད་ལྟ་ངའི་ནང་ལ་ཨ་ཅེ་ཡོད་ཟེར་བ་ཁྱེད་རང་ཧང་སང་དུ་ཁོ་རང་གི་ནང་ལ་ཨ་ཅེ་བཞི་ཟེར་སོང་། ངའི་ཁ་ནས་ཨ་ཐོན་སོང་། ཡིན་གོ་ཆོག་ཨ་ཟེར་དེ་ད་ག་མ་རེད། ཨ་ཅེ་ཟེར་ཨ་མ་རེད་ནི། ངའི་ཁ་ནས་ཨ་ཐོན་སོང་བའི་ལན་རྒྱག་ཏུ། ལོ། ལྗང་གུ་དྲང་བཞག་ཐོན་སོང་ཨ་ལ། ཐོན་སོང་། ཐོན་སོང་། ད་ཡིན་ནའི་ཁོ་རང་ནང་ལ་ཨ་ཅེ་བཞི་ཟེར་དེ་ངས་ཁྱེད་རང་ག་རེ་གི་ཁྱེད་རང་ཨ་དེ་ད་ག་རེད་པ། རྒན་ལགས་ཁྱེད་རང་ང་དྲི་བ་བཏོན་གནང་དུས་ཨ་མེད་པའི་དྲི་བ། ཨོ་རེད་པ་རེད་པ། ངས་ཕར་ལན་གྱི་དེ་མགོ་ད་ག་ཨ་ཡོད་པ་ཞིག་ཨོ་རེད་པ། ས་སེ་ཨ། ཨོ། ང་རའི་ཨ་ཅག་ལགས་ཀྱིས་གཅིག་བྱས། ཨོ། ཨ་ཡོ་སྒྲོལ་མས་གཉིས་བྱས། ཨོ། བྱ་མོ་ཨ་ནན་གྱིས་གསུམ་བྱས། ཨོ། ཞི་མི་ཨ་མགོ་གིས་ཚང་མ་ལ་བུ་མོ་རྐྱང་རྐྱང་རེད། དེ་ག་ཚང་མ་བུ་མོ་ཡིན་ནའི་ཚང་མ་ཁོ་རང་ཨ་ཅེ་མ་རེད་པ་ལོ། ཁོ་རང་ངའི་ནང་ལ་ཨ་ཅེ་ཨ་མ་བཞི་ཡོད་གསུངས་པ་ཡིན་ན་ང་རྦད་དེ་ཆོག་པ་རེད། ངས་ཁས་ལེན་གྱི་རེད། ག་འདྲས་ག་འདྲས། ངའི་ནང་ལ་སྤུ་གུ་ཨ་མ་ཞི་མི་ཨ་མ་བྱ་དེ་ཨ་མ་ཨ་ཡོ་ཨ་མ་ཟེར་ག་བྱས་ནས་ཁོ་རེད་པ། ངའི་ནང་ལ་ཨ་ཅེ་བཞི་ཟེར་དུས་ཁོ་རང་ཅག་ལ་བབས་པའི་ཞེ་ད་དེ་ག་ཁོ་རང་ཨ་ཅེ་མ་རེད་པ། ལོ་ལོ། ཁྱེད་རང་ཡོད་ཤོག་ང་ཡོད་ཤོག་ལ་ཤོག་ང་ཡོད་ཤོག་ད་ཁྱེད་རང་གསུང་བཤད་གནང་བ། ལོ་ལོ་ལོ། ཡིན་ནའི་ངས་ལ་ང་རང་གསུང་བཤད་ཕུལ་ཆོག་ཡིན། གཞས་ཚིག་ལ་ཨ་གོ་རེད། ཨོ་ཚིག་གོ་དང་གོ། ཨོ། དེ་རིང་ང་རང་གཉིས་གསུང་ཡ་དགོད་བྲོའི་གཏམ་གླེང་གི་ནང་དོན་གཙོ་བོ་དེ་ཡི་གེ་ཨ་ཡིག་ཨོ་དང་རེད་པ་རེད་པ། མགོ་ད་ག་ཨ་རེད། ག་རེ་མགོ་ལ་ཨ་གོ། ཁྱེད་རང་མགོ་ལ་ཟེར་གྱི་མེད། ཨ་ནི། གཞས་ཀྱི་ཚིག་གི་མགོ་ད་ག་ཨོ་གཞས་ཀྱི་ཚིག་ གཞས་ཚིག་མགོ་ད་ག་ཨོ་ད་ཡིན་པ། ཨ་ནི། ལ་ལ། གཞས་ཀྱི་ཚིག་མགོ་ད་ག་ཨོ་ཨ་ཡོད་རེད། ཨ་ནི། གཞས་ཀྱི་ཚིག་མགོ་ད་ག་གཞས་ཀྱི་ཚིག་མགོ་ད་ག་ཨ་རེད། གཞས་ཀྱི་ཚིག་མགོ་ད་ག་གཞས་ཀྱི་ཚིག་མགོ་ད་ག་ གཞས་ཀྱི་ཚིག་མགོ་ད་ག་ཨ་ཡོད། གཞས་ཀྱི་ཚིག་མགོ་ ཨ་ཡོད་པ་རེད། གཞས་ཀྱི་ཚིག་ད་ཡིན་ད་ད་ཡིན་ད་ད་ཡིན། ཨ་ཡོད་རེད། གཞས་ཀྱི་ཚིག་གཞས་ཀྱི་ཚིག་མགོ་ད་ག་ཨ་རེད་པ། གཞས་ཀྱི་ཚིག་མགོ་ད་ག་ཨ་རེད། ལྷན་རྒྱས་ཚོ། ང་ཚོའི་རྒན་ལགས་ཨ་དེ་ཚིག་ལྔ་ཟེར་ནས་རོམ་རྒྱབ་བྱས་སྡོད་ཐུབ་མེད་ད། མ་རེད་མ་རེད། ཡོད་རེད་ཡོད་རེད། ཨ་ནི་ངས་ད་ག་ངས་ལ། གཞས་ཀྱི་ཚིག་མགོ་ད་ག་ངས་ད་ག་ལ། གཞས་ཀྱི་ཚིག་མགོ་ད་ག་ཨ་རེད་པ། མགོ་ད་ག་ད། མགོ་ད་ག་མགོ་ད་ག་ཨ་ཡོད། གཞས་ཀྱི་ཚིག་མགོ་ད་ག་མེད་པ། ད་ཡིག་ཤ་ལ་ངས་ད་ག་ཨ་ཡོད་པ། ཨ་ཡོད་པ། ཨ། ཨ་ལ་ཀ་ཡོད། ལ་ཀ་ས་ཅི་ལ་རི་མོ་ལ་ཅ་ ཤིས་ཏ་ལ་ཁྱེད། ཏན་ཏ་ག་ཏ་ར་ཏ་ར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 ། རྟེན་འབྲེལ་ལགས་སོ། ཁ་ཡུལ་ལ་གྲུབ་ཀྱང་སྙིང་རྗེ་མོ་ལ། མི་མོ་གྲུབ་ས་མ་རེད། ཨ་ལ་ཐ་ལ་ཐ་ལ་དོ་རེ་ཡ། ཡ་ཐ་ལ་ལོ་ཡི་ལེ་ལོ་ཏ་རེ། ས་འདི་འདྲ་ས་ངོ་མ་ཤེས་ད་ན་ཡ། ཨ་ལ་ཆུ་ལ་རྒྱ་དེ་ཁྲོ་བ་ལ་ཉ་རི་གི་ཡ་ལ་སོ་ཡ། ཡ་ཨ་ལ་ཤེས་པ་དུང་ན་ཤ་ལ་ར་འགྱོ་ན་ག་ཨ་ཕི་ཡ་ལ་ད་ཡ་སེ་ན་མ་ཤེས། ཤ་ལ་ཡ་པོ་ཡག་པོ་ཞེ་དྲག་འདུག་ཨ་ཁུ་ཐུ་ཏན་ལ་ཤི་ཤི། ཤི་ཤི་ལ་ལ་རེད། ཨ་ཁུ་དོམ་ད་ཐ་མ་ལོས་ཤོག་ཉི་མ་གོ་ལ་རྐུ་མ་ཡོང་གི་འདུག་གོ། ཨ་ནི་འདྲ་རྒྱ་ཉི་མ་གོ་རྐུ་མ་ག་འདྲས་ཤོག་ཉི་མ་གོ་རྐུ་མ་ཡོང་ག་ཤོག་ངའི་གཞས་ཀྱི་གཞུག་ཚང་ལ་ཁྱེད་རང་རྐུ་མ་དགོས་འདུག་དེ་རྐུ་མ་མེད་ན་ག་རེད། ཁྱེད་རང་གཞས་བཏང་དགོས་དེ་གཞས་མགོ་ནས་བཏང་དགོས་རེད། ད་ངས་ཨ་ཡི་བའི་གཞས་ཤིག་བཏང་སོང་ང་། ད་ཁྱེད་རང་བཏང་ན་ཤོག་ང་ཨེ། ཨོ། ཁྱེད་རང་གི་གཞས་མགོ་དང་ཨ་གོ། ངའི་གཞས་མགོ་དང་ཨེ། ཨེ་དེ་ཡ་དེ་ལེས་ལེས། ཨ་ཁུ་པ་ར་ཨོ་ལ། ཨ་ཁུ་པ་ར་ཨོ་ལ། ང་དེ་ནས་གནམ་ནས་གོ་བ་གནང་པ་ཨ་ཁུ་པ་ར་ཨོ་ལ། ཨ་ཁུ་པ་ར་ཨོ་ལ། ཨ་གང་ན་སྐྱེ། ག་ལ་ག་ལ། ངའི་ཨ་ཁུ་ལ་ཨ་གང་ནང་གི་ཅིང་ལི་རེད་ཤག་ག་ལ་ག་ལ། ད་བྱས་ན་ཁྱེད་རང་རྒྱག་རྫས་ཆོས་ཤིག་ཨ་ཁུ་པ་ར་ཨོ་ལ། ཨ་ཁུ་པ་ར་ཨོ་ལ། ང་ར་སི་ནི་གོ་བ་སྐྱེ་ན་ག་ཨ་ཁུ་པ་ར་ཨོ་ལ། ཨ་ཁུ་པ་ར་ཨོ་ལ། རབ་སི་བྱས་ན་དོན་ཆ་རྩིས་རྒྱག་ཨ་ཙི་དུག་ལ་དུག་ལ། ང་དོན་ཆ་རྩིས་སྤྲད་ན་ཨ་ཅེ་ཁ་ཁ་ཅིག་རེད་དུག་ལ། ཨ་མ་ལེ་ཧ་ཨ་ཡ་ཧོ་ལེ། ཝེ་ལ་ང་ཚོའི་ཨ་ཁུ་ཤ་བ་མི་མ་ལ་ལ་ཅེ་ཆི་ཡོད་ཟེར་གི་འདུག་ཐུགས་རྗེ་ཆེ། ཨ་མ་ལགས། འགྲོ་ཁ་ར་ཨ་མས་ཨ་ར་གང་ལུ་ལུས་པོ་ཡོངས་ལ་སྟོབས་ཤུགས་ཀྱི་འཇོག་ཤ་ཟེར་ངས་ཁོས་ང་དང་གྲོགས་པོ་འགྲིག་པའི་ཟེར་གི་ཨ་ར་ཁ་ཚུ་ལུ་རྒྱ་ང་ཡི་ཁ་དཔེ་ཅ་ཨ་ཨ་ར་ལ་ན་ཆུ་མོ་ཚེ་ལ་རེ། ཨ་ལི་ཨ་ལི་པ་པ། ཨ་ལི་པ་པ་ཁྱོད་རང་ག་རེ་བྱས་པ་རེད། སྡུག་རུས་རྒྱབ་དང་སྡུག་རུས་རྒྱབ་དང་ཨོ་ཙི་ཨོ་ཙི་ཨོ་ཙི་ཨོ། བི་ཆུ་ལོག་གོ་བི་ཆུ་ལོག་གོ་ཨོ་ཙི་ཨོ་ཙི་ཨོ་ཙི། ཨར་ཅེ་བ་ཧེ་ཧེ། ཕ་ཡུལ་དེ་ལས་དགའ་བ་མི་འདུག་ཕ་ཡུལ་དེ་ལས་སྐྱོ་བ། ཞོ་མ་ང་ལས་དགའ་བ་མི་འདུག་ཞོ་མ་ང་ལས་སྐྱོ་བ། སྐྱིད་པའི་རྩ་བ་དེ་ལ་ཚུགས། དགའ་བའི་མེ་ཏོག་དེ་ལ་ཚུགས། གཏམ་བྱས་པ་ཚེ་རིང་ལ་སོམ་རྒྱག་ཡོད། དེ་རིང་བྱས་པ་ཤག་ཤག་དེ་རིང་བྱས་པ་ཤག་དེ་རིང་བྱས་པ་ཤག་ཤག་